ཡོ། ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་སྒོ་ནས་མཇལ་བ་དེ་ནི་བསམ་ཚུལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ད་ག་པར་འགྲོ་ཡ་ལབ་ན་ཡོ་རི་ཤི་ཀེཤ་འགྲོ་ཡ་རེད་ཡོ། རི་ཤི་ཀེཤ་ལ་ད་རིང་དམིགས་བསལ་ག་རེ་ཡོད་ལབ་ན། གཅིག་གང་ཚང་ང་ད་ལྟ་བར་དུ་རི་ཤི་ཀེཤ་འགྲོ་མ་མྱོང་རོ། ཨ་ནི་གཉིས་པ་དེ་ལ་ད་རེས་ཧོ་ལི་རོ། ཧོ་ལི་གི་དུ་རི་ཤི་ཀེཤ་ལ་མི་1000་2000་ཙམ་སླེབས་པ་རོ་ལེབ་ཡོད། ལུང་པ་ག་བ་ག་ཚ་ནས་ཡོད་ར། ཁ་ཆེ་ནས་རི་ཤི་ཀེཤ་ལ་ཧོ་ལི་བཏང་ག་ཞིག་ཏུ་ཡོད། ད་ལྟ་ནི་བར་ཐ་དུ་ཕེ་གི་ལ་རྒྱ་ཚོ་ཧོ་ལི་ག་ཞིག་པར་ཊི་བཏང་དུ་བྱས། ད་དེ་ལ་ཁོ་རང་འདི་སྐྱིད་པོ་འདུག་ར། ཨ་ནི་རི་ཤི་ཀེཤ་ད་ག་ཚོད་སྐྱིད་པོ་རེད་ཡོ། ཨ་ནི་ལྷམ་པ་ཚོ་ལ་བསྟན་འོ་ར་ཨ་ནི། ཡོ་ད་ད་རིང་གནམ་གཤིས་ད་ཚ་བ་དཔེ་འདུག་ཡོ་ཁོང་ནོ་ར། ད་དེ་ང་ཚོ་དེ་དེ་བྱས། ཡ་ལོ་སེ། ཡོ། Yo, happy Holi, happy Holi. ཧར་བྷའི། Happy Holi, दादा। ओ, रोहित भाई। Happy Holi. Happy Holi, happy Holi. ད་ང་ཚོ་དེ་ཉི་མ་ཉི་མ་ཡིན་ནི་ཤི་ཁ་རེ། ཀ་ལར་ཁོ་རང་བྱོས་ཡ་ཅོ་གདོང་པ་དང་པོ་ར་ལ་དེ། མ་གཞི་ཀ་ལར་བྱོས་ར་དེ་སྐྱིད་པོ་འདུག་ཡ། གཞན་པ་ཀ་ལར་མ་བྱོས་ར་ཡ། མི་ཚང་མ་ཀ་ལར་ཕུལ་འགྲོ་ཆ་ར། ང་ཚོ་གཅིག་པུ་ལོགས་ཀ་འགྲོ་རེད་ཤི་ར་ཡ། ད་ཀ་ལར་ད་ཧོ་ལི་ཙི་ཙི་འགྲོ་ཡ་ར། ད་ང་ཚོ་དེ་ཞིག་ལེན་དེ་ཞིག་རེ་ཆི་དེ་ཡ། ཁ་རན་དེ་ཆུ་ཚོད་1་དེ་ཆ་བ་ཟ་ཚོ་ཊ་རེ་ཝལ་ཆི་དེ་ར། ཨ་ནི་དེ་རེ་སི་རོ་ཆི་དེ། ཨ་འདི་ནེག་སི་ད་ང་ཚོ་ལག་ཤི་མན་ཇུ་ལ། ལག་ཤི་མན་ཇུ་ལ་ར། ལག་ཤི་མན་ཇུ་ལ། ལག་ཤི་མན་ཇུ་ལ་བྱས། ཨ་ནི་དེ་ཚོ་དེ་ཞིག་དུས་ཚོད་རོ་ཡོད་ག་བྱས་ན་ནི་ཁ་རེ་བོར་ཌིང་འགྲོ་ཆི་གོ་བསམ་དེ་ཡ། ད་ཁ་དུས་ཚོད་ད་འདིར་པོ་རོབ་ལེམ་མེད་དེ་དུས་ཚོད་ཤི་ཡ། དུས་ཚོད་འདང་གི་ཡིན་ན་མིན་བསམ་ཡ་ཤི་ཡ། ཆིའུ་ཆ་ག་བྱས་ན་ཡང་མ་རང་ཚོ་ལོག་རོ་འགྲོ་ར། སོ་ཨ་ནི་ནང་ལོགས་སྟོན་འོ་ར། རྒྱ་གར་ཚོ་ཧོ་ལི་ག་འདི་བརྩིས་འདུག་འདི་ཡ། ང་ཚོ་ད་ལྟ་རྩེ་ས་འདི་འབའ་རྒྱ་གར་ཁ་རེ་ཧོ་ལི་འགྲོ་བརྩིས་མི་འདུག་ར་ཡ། མང་ཆེ་པོ་ར་ད་སོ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 ་ནང་མི་ནང་མི་སྐོར་རེ་འགྲོ་བརྩིས་འདུག་ར་ཡ། ང་ཚོ་ལ་ཁོ་སྐྱོ་ས་དེ་རྒྱ་གར་རོགས་པ་ཡ། ཁོས་ནི་ཝིཤ་རོ་ཤི་ས། ད་ད་ད་ཡར་ད་ནང་ལོགས་ཧོ་ལི་རྩེ་ས་གོ་ག་འདུག་ཡ། ནང་ལོགས་འགྲོ་ད་དགོང་དག་ཏེས་ཅིག་ཁ་རེ་དེ་ལ་ཡ་ཁ་རེ་པུ་ཇ་པ་འགྲོ་ཕྱིར་འགྲོ་ལེ་དེ་ཡ། ད་ག་འདྲ་འགྲོ་ཤི་མིན་སྟོན་འོ་ར་རྣམ་པ་ཚོ་ལ། Holi, happy Holi, happy Holi. ཡ་ད། ཡ་ད་ཡ། अरे यार। बुरा मत मानो, होली है सदा। बुरा मत मानो, होली। ཡོ། ཕའི་ནལ་ལི་ད་ང་ཚོ་དེ། དེ་ལས་སོ། འདི་ག་རེ། རི་ཤི་ཀེཤ་ག་ཞིག་ལག་ཤི་མན་ཇུ་ལ། ལག་ཤི་མན་ཇུ་ལ། ད་ང་ཚོ་ལག་ཤི་མན་ཇུ་ལ་དེ་ནས་འགྲོ། ལག་ཤི་མན་ཇུ་ལ་ཧོ་ད་དེ་ཡོ། ག་ཅོ་ནི་པ། ད་རེ་ད་ཡོད་ཀྲའུ་ཌི་དུ་ཡོ། ཀྲའུ་ཌི་དུ་ཚ་བ་ཡོད་ས་འུ་དེ། ཨོ་ནོ་རོ་ཡ། ཨོ། ད་དེ་དེ་ལི་ལི་ཁོ་རང་ཧ་ལ་ག་འདྲ་ཆ་ཤི་ད་ད། ཨོ་ཡ་ད་ད། Happy Holi བ་བ་ཇི། བ་བ་ཇི། པིའུ་རུ་ཆ་པིའུ་པིའུ། ད་ཁོ་རང་ཕུལ་ལི་བུ་འདི་ཆ་བ་བ་ཇི་ཆ་ཤི། ཨོ་སོ་རི། མི་རྐང་པ་དེ་ནི་གར་རྡོ་ཁྱེར་ས་མི་གཞན་པ་དེ་རྐང་པ་ཁྱེར་ཡ་ཆ་མི་ཆ། ཨ་མ་ཀེ། རྒྱ་ཟེར་ལ་ཟེར་ད་རེ་ད་ཀྲའུ་ཌི་ཡ་ད་རེ། 10%་གི་མང་ཡོད་ལ་མི་ཡོ། མ་ཤེས་ཁོ་ར་ཊུ་རི་སི་ཡུལ་ལས་ཧོ་ལི་ར་ད་རེ་འདི་ག་ལ་ག་འདི། ཨོ་ད་དེ། ཀྲའུ་ཌི་ཞུ་འདུག་ད་རེ། ད་འདི་རེད་ས་དེ་ལག་ཤི་མན་ཇུ་ལ། དེའི་ཇུ་ལ་དེ་ཡོད་ར། སྔོན་མ་སྔོན་མ་དེ་ཁ་རེ་ལག་ཤི་མན་ཡོད་ར། རམ་ལག་ཤི་མན་གྱི། ལག་ཤི་མན་གྱི་བཟོས་རྒྱུ་རེད་ལ། འདི་མ་རེད་ད། སྔོན་མ་དེ་རང་ལ་ཡོད་ཇུ་ལ་གཞན་པ་ཞིག་བཟོས་རེད་ད། མིན་སི་ད་སྔོན་མ་སྔོན་མ་སྐབས་སུ་ཡོད་ར། ཡིན་ན་ད་དེ་རྒྱ་གར་གཞུང་གིས་ད་ཞིག་ཨབ་ཌེཊ་བཏང་རེད་ལ་ཟེར་ཡོད། ད་དེ་གཞན་པ་ཁ་རེ་སྔོན་མ་ཡིན་ན་ད་ཧ་གོ་ཡོད། སྐུ་པར་རོ་ད་ཤིང་གི་ཇུ་ལ་བཟོས་ར། ཟམ་པ། ཟམ་པ་ལས་རོང་ཟམ་པ་ཡ་ཇུ་ལ་ལ། ཨ་ཀེ་ཡོད་ཡོད་ཚ་བ་གི་དེ་ལ་འོ་ནོ། མི་མང་པོ་ཞུ། འོ་ནོ་ར་གི། མི་མང་པོ་ཞུ་འདུག་བ། ཨ་ཀེ། ཟམ་པ་ཆེན་པོ་འདུག་ར། ཡིན་ན་ནང་ལོགས་ཨེན་ཊི་ཆུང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 ་དཔེ་བཟོས་ཡོད་ཅོ། ཀྱེ་དེ་ལ་ལྟ་བུ་བི་ཌིའོ་རྒྱག་ཁག་པོ་ཆགས་ཡོད་རེད་ཀྱེ། དེ་ཐར་ས་མ་རེད་ད། ད་ང་ཚོ་དེ་ལག་ཤི་མན་ཇུ་ལ་སླེབས་སོང་ཕའི་ནལ་ལི། ཨ་ཀེ། མི་ཨེ་འདྲ་མང་པོ་འདུག་ར། དེ་ཇུ་ལ་དེ་ཆེ་ག་ཅིག་ན། ད་ག་འདྲ་ལིང་ལིང་བཏང་། གོ་རྒྱུ་བ་བཏང་། མ་ལེ་ར་ཨེ་འདྲ་ཞིག་གོ་རྒྱུ་བ་རྒྱུ། དེ་རྒྱབ་ལོགས་མི་རེད། ཟམ་པ་ལུག་བ་ཆ་ཤ་ན་ཁ་ཐུག་རོ་མ་ཆུ་ན་ཚར་ཚར། ཨོ་རེད། ཆུ་རྒྱག་ཤེས་ཀྱི་ཡོད་ཡ། ཟ་ན་སེམས་ཁྲལ་མི་འདུག་ལས་ཞོག་ཨ་ལེ་མི་འདུག་ཅི་དོ་གི་ལཱ་སི། དེ་ལ་ས་དང་གིན་དགུ་དེ་ར་ད་འདི་ཤིང་ལེན་ག་ཡ་ཚོ། མི་མང་པོ་འདུག་གཏོང་ངེ། ཨོ་མི་འོ་ར་མི་མང་པོ་དེ། དངོས་གནས་རེད། ད་བ་བ་རང་དེ་འདྲའི་དཀྱིལ་དེ་དེར་ད། ཡང་མ་མེད་ནི་ག་དེ་ལེ། སྐད་ཤོར། ཨ་མ་སྐད་ད་སྐད་ག་འདྲ་ཚ་བོ་འདུག་བིར་ག་ཅི་ད་ཤོར་ཤ་ར་མ་འོ་ཡོད་རེད་ག་འདྲ་ད་ཞིམ་པོ་འདུག་ཨ་མ་གི་ས་ཞི་ནི་ར་སི་ལས་ཞོག་བ་བ་རེད། འོ་ལེ་འོ་ལེ། ས་ད་ངན་གུ་གུ་གུ་ཕྱིན་ཡོད། ས་ཞི་ནི་ར་ཞོག་ཡ་ད་ང་ཚོ་དེ་ག་རེ། བ་ཛར་དེ་སླེབས་ཡོད་ར། བ་ཛར་དེ་ལ་ཞེ་དྲག་ཞེ་དྲག་དེ་མི་འདུག་ཨིན་ཇི་དོ་ལོ་གྱོན་རོ་ཇོ་མི་སྟ། ཨོམ་འགྲོ་གྱོན་རོ་ད་འདི་ལ་ཡིན་པ་མང་པོ་འདུག་གས། ད་ལོ་ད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 ེ། ཨིན་ཇི་ལ་ན་མིས་རྒྱ་གར་པ་ནི། ཨིན་ཇི་ལ་ཨིན་ཇི་དེ་ད་ཞེས་ཤིག་ནང་ལོགས་འཛུལ། ཨིན་ཇི་ལ་ན་ཨིན་ཇི་དེ་ཞེས་ཨིན་ཇི་ནང་ལོགས་འཛུལ་ཇོ། ཁོ་ང་ལས་དུ་བསམ་མེད་ཇོ། ད་ང་རིང་ད་ལྟ་འདི་ཚེ་དེ་ཡོད་ག་རེ། ད་ལྟ་ཧོ་དེ་རང་ཙམ་ལག་མན་རམ་མན་དིར་རེད། རམ་ཇུ་ལ། རམ་ཇུ་ལ་དེ་དེར་ད་ལྟ་ཊ་ར་ཕིག་མཐོང་སོང་ད་ལྟ་ཁོ་རང་། ནེམ་འགྲོ་ཞིག་ལས་ང་ཚོ། གཅིག་ལ་ད་རེས་ཧོ་ལི་ར་ད་ལྟ་འདི་ཀྱང་མི་མང་བ་འདུག་ཡོ། མི་དག་ད། ད་ཐང་གི་ང་ཚོ་ག་རེ་རམ་མན་དིར་འགྲོ་ཨ་འདི་ནས་ག་རེ། པེཊ་པུ་ཇ་ཞུ་ར། པེཊ་པུ་ཇ་ཞུ་ཨ་ནི་རྣམ་པ་ཚོ་སྟོན་འོ་ད་དགོང་དག་ཞིག་བིའུ་ཡོད་ར། དགོང་དག་དེ་ལ་ཁ་རེ་ན་པུ་ཇ་པཊ་མང་པོ་ཞིག་དོ། དགོང་དག་དེ་བིའུ་ཡག་པོ་ཡོད་རེད་བསམ་གི་འདུག་ཡོ། ང་རང་ནི་ཚར་དང་པོ་ལེན་ད་ཁོ་རང་ལེགས་འདུག་ཡོ། དགོང་དག་བིའུ་དེ་ཡག་པོ་ཡོད་རེད། འོ་དེ་ད་ང་ཚོ་ཆུ་ཚོད་6་པ་7་པ་སོ་དེ་དེ་ར། 6་པ་7་པ་ནི་མ་རང་ཚོ་ཐོན་འགྲོ་རེད། མ་ཐོན་ད་ཁ་ཆེ་ར་ནམ་ཚ་བར་ཉག་ཁ་ཆེ་ན་སང་ཉིན་ཞོགས་ཀས་ཡང་ཇིམ་བཙལ་འགྲོ་ར། ཧོ། འོ་ད་ལ་ད། ད་སྐར་མ་ག་ཚོད། ང་ཚོ་ཚང་མ་ཡོད་ནམ་ས་འགྲམ་ཡིན་གྱིར་ཙམ་བཟོ་ཡ། གོམ་པ་རྒྱག་འདི་ང་ད་འདི་གནས་མ་སྟེ་རམ་ཞིག་ལ་ཡ། ཨ་ནི་རམ་དང་ར་ཤི་མན་ཡོད་ཐར་ངུ་ཁ་ཆེན་འདི་ཡིན་ན་ཡ། ཁོ་རང་ཡིན་ད་པིན་རྒྱ་ར་ཡ་འགྲམ་འགྲམ་དེ་ན་འདི་དོ། ཨ་མ་ཁེ་ས་ལ། ཡུ་སར་དེ་གའི་ཚོ་རེད། ས་ལག་ཤི་མན་གྱི་ས་ཕ་གི་ལ་ཇུ་ལ་བཟོས་ཤི་ར་རམ་གྱི་དེ་ལ་ཇུ་ལ་བཟོས་ཤི། ཁོ་རང་གི་ཇུ་ལ་མཉམ་དུ་རུབ་ཡན་བཟོས་བ་ཤ་ན་ག་འདྲ་ཡག་པོ་རེད་ར། ཨ་ལས་ཇོ་ལྷ་ནང་ལོགས་ལས་ཀྱི་ཕྲག་དོག་དང་ང་རྒྱལ་ཡོད་ས་ལས་ཇོ། ཡ་ད་ཕའི་ནལ་ལི་ཙང་ལོ། རམ་ཇུ་ལ་འགྲམ་ལས་ཇོ། རམ་ཇུ་ལ་གི་རྒྱབ་ལོགས་དེ་རང་ཡོད་ས་རེད་ར། ཨོ་དེ་ག་ནི། དེ་སྒང་ལ་དགོན་པ་ཆུང་ཆུང་ཞིག་འདུག་ར་ཡ། དགོན་པ་དེ་ལ་དགོན་ཆ་རྒྱག་ཤོག་དེ་རམ་ཇུ་ལ་དེ། དེ་དེ་རམ་དགོན་པ་རོ་ཆེན་པོ་རོ་ཡོད་ས་རེད། དེ་རམ་དེ་ཅིག་ཡོར་གི་ཅོ་ཏི་ཝ་ལ་ལས་ཇོ་སང་། ག་རེ་ཝ་ལ། ཅོ་ཏི་ཝ་ལ། ཅོ་ཏི་ཝ་ལ། ཨོ་ཅོ་ཏི་ཝ་ལ་ལས་ཇོ་སང་ཀེ་ར་ཏོ་ཇོ། དེ་བ་དེ་དེ་བ་དེ། ཨོ་ར་དང་མི་དང་མི་དེ། དགོན་པ་དམར་པོ་དེ་སྟོན་འོ་ར། དགོན་པ་དམར་པོ་ལས་ག་ལ་རེད། འདི་ག་ག་རེ་དེ་འོ་དོ་ཀེ་ར་ཆེ་ཤོས་ཀེ་ར་ཆེ་ཤོས་ཤིག་མ་རེད་ད། ནས་རྗེས་ས་ཆེ་ཤོས་ཤིག་དང་པོ་འོ་འདི་སྟོན་ཨ་ནི་འདི་ནས་ས་ཚོ་པེཊ་པུ་ཇ་ཞིག་ར། འདིར་བསྡད་ད་སང་ཀེ་ར་ཚོ་འདིར་བསྡད། ཅོ་ཏི་ཝ་ལ་ལས་འདིར། དེ་ཅི་གེ་ཅེ་ཡོད་ན་མེད་ན་ད་དེ། པན་ཌི་ཏུ་དེ་ཡོད་ད་ཚོགས་པའི་དེ་ཅོ་ཏི་ལང་ཤོར། འོ་དེ་ད་སང་ཀེ་ར་ཚོ་ཤོད་ད་དེ། འདི་ན་ཧ་རེ་ཡང་ཧྥི་རི་ག་ར་བ། ཧྥི་རི་དུ་མ་རེད་ད་གེ། ཡང་ཀེ་ར་ཚོ། དེ་ཁོ་ད་མི། ནེག་ས་སོ་ནང་ལོགས་ཇིའུ་སྐད་ཆ་ཡི་ར་འདི་ན་འགྲོ། ཨོ། ཧ་རོ། དེ་ཁ་ལག་ཡག་པོ་ཡོད་རེད་ད་བེ་ཇི་ཡང་། པིའོར་བེ་ཇི། དེ་ཁོ་ད་ཅོ་ཏི་ཝ་ལ། ཨོ་ཅི་ད། ཨོ་ཅི། ཁོ་ཚོ་ག་འདམ་ཆེ་པོ་དོ། ང་ག་ས་ཡོད་ད། ཁོ་ག་ད་འདི་རེད། བ་བ་དེ་རོ་རེད། མ་ཧང་མ་ས་འདི་ང་ཁོ་ཚོ་མ་འོ་མེ་ཡོ། ཁོ་དེ་ཞིག་གེ་ཞིག་ཡོད་ན་མེད་ན། ད་ད་རྒྱབ་ལོགས་ཀྱང་ཁོ་ཚོ་འདམ་ཆེ། ཨོ་འདི་རེད། ཅོ་ཏི་ཝ་ལ་ལི་རོ་དེ། གཉིས་ཡོད་ད་གཅིག་ད་ཕ་ད། གཅིག་ག་འདི་རེད། བ་དོ་བ་ལ། ཨིན་རྒྱ་དོ་གཉིས། ཡ། ཕའི་ནལ་ལི་ད་ང་ཚོ་དེ་ལ་སླེབས་སོང་། ད་འདི་རེད་ད། རམ་ཇུ་ལ་ཡོད་ར། རམ་གྱི་བཟོ་རྒྱུ་རེད་ཡོད་དེ། ཤྲི་རམ་གྱི་བཟོ་རྒྱུ་རེད། ད་འདི་ང་ཚོ་བ་དེ་འདི་རེད། ག་རེ་ཆུ་མོ་གངྒཱ་རེད་ར། འདི་ཁ་ཆེན་ཟེར་ལ་ཟ་བ་ཟེར། ཁོ་གི་ཟམ་པ་དེ་ར། ཁོ་ད་ཁ་ལ་ད་རམ་ཤྲི་རམ་ཡོད་ར་ད་དེ། ད་དེ་ནས་ཕར་ཕྱོགས་ཤོག་འགྲོ་དུས་ཡོད་ར། ཨ་ནི་ད་ཆུ་འདི་གི་འདི་བ་ད་ཆུ་མོ་གངྒཱ་ཡོད་ཤུགས་ཆེན་པོ་ཡོད་ར། ཆུ་དེ་ལ་ཁོང་ཚོ་རྒྱལ་ཤེས་ངོ་མ་ར་ས་ནི་འོ་ཞིང་ཡོད། ལག་ཤི་མན་གྱི་ཕར་ཕྱོགས་ཕྱོགས་ནས་ཟམ་པ་རྒྱག་ལ་ས་ནི་རམ་གྱི་འདི་ཕྱོགས་ནས་ཟམ་པ་རྒྱག་ལ་ས། ཁོ་རང་གཉིས་མཉམ་དུ་ག་ཞིག་རྒྱག་ཡ་མེད་ཡང་ཧ་གོ་མ་སོང་ཡ། ཡིན་ནའི་ད་ཁོ་རང་གཉིས་ཁ་ཁ་རྒྱག་ཤོག་འོ་འདི་རེད། ད་འདི་བ་འདི་པར་འདི་རེད་ཆུ་མོ་གངྒཱ། ད་འདི་འདི་འདི། ད་འདི་ཆུ་མོ་གངྒཱ་རེད། ད་ཆུ་མོ་གངྒཱ་དེ་ར། ད་འདི་བོད་ནས་སླེབས་འོ་རོ་ཁོང་ཚོ། ཨོ། ཀེ་དར་ནཱཐ། ད་འདི་ང་ཚོ་བོད་ཀྱི་ཆུ། བོད་ཀྱི་ཆུ་ཡོད་ན་མེད་ན་ཅིག་ད་གཙང་པོ་ཡོད་ན་མེད་ན་ད་ང་ཚོ་བོད་ནས། བོད་ཀྱི་ས་ནི་མཐོང་མ་སོང་ཟེར། ད་བོད་ཀྱི་ཆུ་མཐོང་སོང་ཟེར། རམ་ཇུ་ལ་རེད་འདི། ད་དགོང་དག་ཡོད་ར། དགོང་དག་ཕེབས་དང་ཕེབས། འདི་པར་འདི་མ་པར་རྒྱ་གར་ཡོད་ཤོད་རོ་ཕྱིན་འདི་ལ་ཟེར། ཡ་ང་ཚོ་ཨིན་ཌི་ཤིན་ཡོད་ཨིན་ཌི་ཨར་ཏི་རོ་ཡོད། འདི་ཨར་ཏི། ཡིན་ན་ད་དགོང་དག་སུམ་དེ་རིང་ཧོ་ལི་ལ་བྱེད་པ་རེད། ཧོ་ལི་ད་ཁོང་ཚོ་མེན་ར་ཡ་ཡོད་ན་མེད་ན། ཧ་མ་སོང་། དེ་དེ་ཆེ་རང་འདི་ཕེ་གི་ད་ཕེ་གི། ཕེ་པར་འདི་ད། ས་ཕེ་གི་པར་ར། འཛུགས་ཚོད་གོ་ནི། ཨོ། གོ་འཛུགས་ཚོད་སན་རའིས་དེ་གཅིག་ཉི་མ་ཚོགས་པའི་དུས། ཨོ་དེ། མི་རོ་ད་ཟོས་ཤིག་ད་འོང་གི། ཨ་ནི་འདི་དགོང་དག་སེ་ལ་དོ་བ་བྱེད་ར། ཨ་ནི་ཕེ་གི་འདི་མ་ད། ཕེ་གི་ས་ས་འདི་ཚོ་པར་འདི་ལ་སྐ་ར་རྒྱ་གར་གྱི་ཆོས་བྱེད་ས་ཡོད་ར། ཁོང་ཚོ་གི་ད་ཨར་ཏི་ཨར་ཏི་ཨུ་དར་བྱེད་ནི་ཀྱེ་པིའུ་ད་ཕེ། ཚོགས་པ་དུ་དུ། འདི་ལ་ག་རེ་ཟ། མོང་གི་རོབ་ཡ། མོང་གི་རོབ། ད་དགོན་པ་མོ་ལྟ་རུ། ཡོ་ད་ང་ཚོ་གཉིས་མན་དིར་དེ་ཡོད་ཚད་ཡིན་ར། མན་དིར་མའུ་ལ་བྱོས་ད་དེར་ཏེས་ཅིག་ཕེ་མ་སི་རུ་ག་ཞིག་ང་རང་གཉིས་མཐོང་གི་མ་སོང་ར། ཤེས་ཀྱི་མ་སོང་ར། ཁོ་ལ་ནི་ཡང་ད་ཡང་ནོར་ཤ་གི་འདུག་ར། ཡང་མ་ར་ཤ་ལོག་འགྲོ་བར་འདུག་ཡོ། ལག་ཤི་མན་དེ་ངས་ལག་ཤི་མན་འདི་འདི་ད་ག་རེ་བིཆ་ར། ལག་ཤི་མན་བིཆ་ཙམ་ལ་ཡང་ར་ཤ་འགྲོ་བར་འདུག་ར། ཡ་ད་ཡང་ཡར་འགྲོ་མར་འགྲོ་ཨོ་ལེ་ཌི་ངས་ནོར་ཚུལ་ཆེ་ག་སྤོ་རོ་གོམ་པ་རྒྱག་ཡོ། དེ་ནས་ས་ང་ཚོ་ད་ག་རེ་དེ་ངས་པན་ཌིཏ་ཅིག་ད་ཅོ་ཏི་ཝ་ལ། ཅོ་ཏི་ཝ་ལ། ཅོ་ཏི་ཝ་ལ་དང་འདྲ་ཡོད་ལ། ཅོ་ཏི་ཝ་ལ་དང་བོད་རིགས་འདྲ་མང་པོ་མི་འདྲ་མང་པོ་ཚང་མ་འདུག་ད་ང་ཆེན་པོ་རེད། གེ་ས་འོ་ར་ཡོང་འདུག་ཁ་ཆེན་ཁོ་སྐད་གྲགས་ཆེན་པོ་རེད་ཟེར་ཞུ། ཅོ་ཏི་ཝ་ལ་དང་ཅོ་ཏི་ཝ་ལ་ནང་ཚོ་ན་ཡོང་འདུག་ཡ། སྐད་གྲགས་ཆེན་པོ་རེད་ཞིང་ས་ར། འོ་ཞིང་མི་མང་པོ་འདུག་འོན་སོང་ཙང་ད་ང་ཚོ་དེ་དེ་ལ་རེ་སི་ཊོ་རན་ཆེན་པོ་ཞིག་འདུག་ར། འོ་དེ་སླེབས་ཡོད། ད་ད་འོ་དེ་ལ་ཁ་ལག་ཟ། ཨ་ནི་དགོང་དག་ག་རེ་ནའིཊ་བིའུ་དེ་ནའིཊ་བིའུ་ག་འདྲ་ལྟ་ཡར་ལྟ་ཡོད། གཞན་པ་ཁ་ཤས་ང་ཚོར་དགོན་པ་རྙེད་མ་སོང་ཟེར། གཞན་པ་པར་ནང་མཐོང་ཟེར་བ་པར་དང་ཡུ་ཊུབ་ནང་ཡོད་དགོན་པ་ཡོད་ཆེན་པོ་མཐོང་དོ། དགོན་པ་མང་པོ་རེད་དོ། འོ་འོ་དེ་ག་ལས་དགོན་པ་ཡོད་ཆེན་པོ་ཆེ་མང་པོ་ཡག་པོ་དཔེ་མཐོང་གི་འདུག་ཡ། ཁ་ཤས་ད་ང་རང་གི་མིག་ཆུང་འདྲ་ཡིན་ས་ལ་ཁ་ཤས་མཐོང་མ་སོང་ཡ། ད་ཡིན་ནའི་དགོང་དག་ཞིག་ཡོད་སྟོན་བ་ག་འདྲ་འདུག་འདུག་ཡ། སོ། ཝེ་ད་ཁྱོད་བོ་ཊལ་ཉོས་ནས་ཁ་བྱས་ཡིན་ཝེ། ཝེ་ད་ཁྱོད་བོ་ཊལ་ཉོས་ནས་ཁ་བྱས་ད། ང་འདི་བོ་ཊལ་ཉོས་ར། འདི་ཆུ་མོ་གངྒཱ་ཆུ་འདི་ནང་ལ་ཁྱེར་ར། ཁ་རེ་ང་ཚོ་ཁང་བདག་རྨོ་མོ་ལགས་སྤྲད་ཡིན་པ། ཁོ་ཚོ་འདི་ཁར་མི་ས་ཆུ་མོ་གངྒཱ་ཆུ་ར་དེ་ས་ཆེན་པོ་ར་ཡོད་ར། བོ་ཊལ་ཁྱེར་ར། བོ་ཊལ་བོ་ཊལ་ཁྱེར་ཏེ། 15 रुपये, 15 रुपये। हाँ जी। ये वाला? ये 25 का। ये 20 का ही ना? ठीक है। ང་མོ། ཨ། ནང་ཁྱེར་ར་མེ། ང་ལ་མོ། दो दे दो, दो। चलो। हाँ, 40 का दे दो, हाँ। 40 ལ་ 40། སྒོར་མོ་ 20 20། 40 ན་ཁ་ལོ། 40 ན་སྒོར་མོ་ 40 རེད། 10, 20, 30, 40, 50, 60, 70, 80, 90, पूरे 100 ले दो। धन्यवाद। ད་འདི་ཆུ་འདི་ཡོད་དེ་ཟེར། གངས་གོ་ཏྲི། ཆུ་དེང་སང་པོ་ལུ་ཊེཌ་ཆགས་ཡོད་མ་རེད་ཡ། ཞེ་པོ་བྱིན་རླབས་ཡོད་ཡོད་ད་གི་ཆུ་དེང་སང་། ག་ནས་སླེབས་པ་རེད་ཆུ་འདི། ད་དེང་སང་ཁོ་རང་བོད་ཀྱི་ཆུ་རེད། པི་ཡོར་རོ། ཨོར་གེ་ནིག། པི་ཡོ་རི་ཊི། དངོས་གནས་དེ་ཆུ་བོ་གང་ག་རེད་དེ་ཆུ་རྩ་ཆེན་པོ་རེད། ཆུ་ད་བ་སི་མ་རེད། ཕ་གི་ལས་ཟམ་པ་ཞིག་ད་ཕ་གི་སུ་ཟམ་པ་རེད། ཟམ་པ་གསུམ་སུ་འདུག་ང་མོ། སེམས་བཟང་རོ་དེ་ཚོ། Purity, me or organic. Purity མ་རེད་ད་རྒན་པའི་གི་བསླབ་བྱ་དང་དེ་ཚོ་རྒན་པར་ཏེས་ཏེས་ཡ། གཅིག་རི་ཟན་གཅིག་ད་ཡོད་རེད་ད་ལབ་འོར་ད་མ་རེད། དུས་ད་ནི་ཁྲེབ་ཏོ་ས་ཡོང་ད་འོར་དེ་ན་ཆོལ་ཁ་ཆོས་ལུགས་པོ་ར་ཟིར་ལས་ཞོ། ཆོས་དང་རིག་གཞུང་། ཆོས་དང་རིག་གཞུང་ང་ཚོ་གི་བདག་པོ་མ་རྒན་སུ་རྒྱལ་ད། ད་བྱེའུ་ཆ་རོ་འདུག་ད་ཡ་ཕེ་ཤོག་ད། ད་གི་གདོང་པ་རོ་སྤྲོད་ནས། དེ་ཕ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 ེ། དེ་ད་ཕེ་ལི་ཚོ་ཡ་རེ་ཤར་དགོན་ད་ཨ་ཞི་དེ། ཕེ་ཕེ། འགྲོ་ཕ་འགྲོ་ཡ། ཨོ་ཕ་ཆུ་སར་འགྲོ་དགོས། ཕ་ཆུ་སར་འགྲོ་རོ། རྣམ་པ་ཚོ་ཚང་མ་ལ་ཕ་ཆུ་སར་དུ་སྟོན་འོ་ད། འགྲོ། ཡོ། ད་དེ་ང་ཚོ་འདི་ཟམ་པ་ཕར་དགོན་པ་ཚན་གྱི་ཡུལ། चलते रहे लो, चलते रहे। खड़ा ना हो लो। དགོན་པ་ཚན་ཟམ་པ་འདི་ཚོ། ད་ལ་སེ་ཡིན་འཇུ་བུ་གེ། ཡུ། དེ་མ་དང་པོ་ཨེགས་པི་རི་ཡན་སི་ད་ད་ཡིན་འཇུ་བུ་དང་། ད་ཡིན་འཇུ་བུ་ད་ཟམ་པ། एक नंबर। मचाएंगे। GoPro ལ་འདི་ཤ། ओ भाई साहब। Traffic police. ཀྱེ་མ་ཤེས། ཝའོ། ད་ལྟ་ང་ཚོ་ཕའི་ནལ་ལི་སླེབས་སོང་། དེ་ལ་མི་འོ་ད་ལྟ་ངེས་འོ་རོ་དཔེ་མང་པོ་འདུག་ཡ་དེ་དེ་མ་ཐར་ས་འོ་མི་འདུག་གི། ཕར་འགྲོ་ས། དེ་ནས་སང་ཡིན་གྱི་འདུག་དེ་རྒྱབ་ལོན་ཏའོ་ཤི་ད། पतित पावनी माँ गंगा के पावन तट पर आए आप सभी श्रद्धालुओं का बहुत बहुत स्वागत और अभिनंदन करते हैं। उपस्थित भक्तों, माँ गंगा की दिव्य और भव्य आरती, माँ गंगा की पावन आरती आप सभी श्रद्धालुओं के सहयोग से संचालित की जाती है। आप सभी श्रद्धालुओं से मेरा विनम्रता पूर्वक आग्रह रहेगा, जो कोई भक्तजन माँ गंगा की पावन आरती में अपने श्रद्धा सुमन अर्पित करना चाहते हैं, वो